ལས་འགུལ་སྤེལ་ཡག་གི་ད་ངོ་སྤྲོད་བྱས་པ་དང་། འདི་དོན་གྲུབ་ལྷ་ལྡན་ལགས། ད་དེ་རིང་སྟོབས་ཆེན་རྒྱལ་ཁབ་ཨ་རི་གི་རང་བཙན་ཚོགས་ཁང་ཆེན་མོ་གི་མདུན་ཐང་ལ་ད་ང་ཚོ་ས་གནས་འདིའི་ཐག་ཉེ་འབྲེལ་ཚོང་ལ་བཞུགས་མཁན་གྱི་བཙན་བྱོལ་བོད་མི་ཚོ་ད་ད་ལྟ་འདི་ཨ་རིའི་རང་བཙན་ཚོགས་ཁང་གི་མདུན་ལ་དེ་རིང་འཛོམས་ཏེ་ཡོད་རེད། ད་དེ་རིང་ང་ཚོ་འདིར་འཛོམས་ཡག་དེ་ང་ཚོ་འཛོམས་བསྡད་ས་གི་ས་ཆ་འདི་འཛམ་གླིང་གི་ས་ཡི་གོ་ལ་འདིའི་ཐོག་གི་རང་དབང་རང་བཙན་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ལས་འདིར་འཛོམས་བསྡད་མཁན་གྱི་ང་ཚོ་བོད་པ་ཚོ་ལ་ད་ལྟའི་ཆ་ལ་རང་དབང་རང་བཙན་ཡོད་མ་རེད། ང་ཚོ་ལ་སོ་སོ་ད་ལྟའི་རྒྱལ་ཁབ་དེ་དགྲ་བོ་གི་བཙན་འཛུལ་གྱི་འོག་ལ་ཚུད་བསྡད་པའི་རྒྱུ་མཚན་གྱིས་གནམ་གཤིས་གྲང་མོ་གི་ནང་ལོགས་ལ་སོ་སོ་འགན་འཁྲི་བྱེད་ཀྱི་ཆེད་དུ་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་གི་གསུམ་བཅུའི་སྒེར་ལངས་ཐེངས་མ་64་པ་འདིའི་ཐོག་ལ་མཉམ་ཞུགས་གནང་མཁན་ད་ལྟ་ས་གནས་སྤྱན་རས་གཟིགས་ཆོས་ཚོགས་ཀྱི་དབུ་འཛིན་རྒན་བློ་བཟང་བསམ་གཏན་ལགས་གཙོས་པའི་རྣམ་པ་ཚོ་གི་ཆོས་ཚོགས་ཀྱི་ཚོགས་གཙོ་དང་། དེ་ནས་ཚོགས་མི། ཕྱི་རྒྱལ་མི་རིགས་དཔེ་མང་པོ་ཕེབས་གནང་བཞག་རྣམ་པ་ཚང་མ་ལ་ངས་སེམས་གཏིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོ་བོད་པ་གི་ཚབ་བྱེད་ཅིང་། དེ་ནས་ངས་འདི་བརྒྱུད་ནས་དེ་རིང་འབོད་སྐུལ་ཞུ་ཡ་བྲོ་བ་དེ། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་དངོས་གནས་བོད་པ་གི་ཆོས་ཚོགས་དཔེ་མང་པོ་ཡོད་རེད། 1966 76་ནས་ད་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ལ་བོད་པའི་བླ་ཆེན་སྐྱེས་ཆེན་རྣམ་པ་གིས་ཆོས་ཚོགས་སྟོང་ཕྲག་མང་པོ་བཙུགས་གནང་ཡོད་རེད། སྤྱན་རས་གཟིགས་ཆོས་ཚོགས་ཀྱིས་གནང་ནང་བཞིན་བོད་པའི་རྩ་དོན་ལ་ཆོས་ཚོགས་ཚང་མ་གིས་འགན་ཅིག་ལེན་བྱས་ནས། སོ་སོའི་ཆོས་ཚོགས་ཀྱི་ཚོགས་མི་དེ་ཚོ་བོད་པའི་རྩ་དོན་གྱི་ཐོག་ལ་མར་ཅིག་གདན་འདྲེན་ཞུ་རྒྱབ་སྐྱོར་གྱི་ལམ་ཁ་དང་སྣེ་ཁྲིད་གནང་ཐུབ་པ་ཡིན་ན། ང་ཚོའི་རྩ་དོན་ལ་གྲུབ་འབྲས་མ་འདྲ་བ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་གི་སོ་སོ་ལ་འདུན་པ་དེ་སྔོན་མ་ནས་ཡོད། ལྷག་པར་དུ་དེ་རིང་སྤྱན་རས་གཟིགས་ཆོས་ཚོགས་ཀྱི་ཚོགས་མི་རྣམ་པ་འདི་འདྲ་གི་མང་པོ་ཅིག་ཕུལ་བ་དེ་ལ་སོ་སོ་དེ་བས་ཀྱང་སེམས་ཚོར་ཆེན་པོ་བྱུང་བའི་ཆ་ནས་ངས་དེ་རིང་འབོད་སྐུལ་ཞུ་སྙིང་བྲོ་ཡ་དང་པོ་དེ་ཕྱི་རྒྱལ་གྱི་ཤར་ནུབ་ཡུལ་གྲུ་ཁག་ལ་བོད་པའི་ཆོས་ཚོགས་ཡོད་མཁན་གྱི་བླ་ཆེན་སྐྱེས་ཆེན་རྣམ་པ་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་བོད་པའི་འགན་ཅིག་འཁྱེར་བྱས་ནས་སོ་སོའི་ཆོས་ཚོགས་ཀྱི་ཚོགས་མི་དེ་ཚོ་ལ་ཆོས་ངོ་སྤྲོད་དང་མཉམ་དུ་ངེས་པར་དུ་རྩ་དོན་དང་བོད་དེ་ངོ་སྤྲོད་གནང་རོགས་གྱིས། ངས་དེ་ཞུ་གི་ཡོད། དེ་ཞུ་དགོས་ཀྱི་རྒྱུ་མཚན་ག་རེ་གི་ལབ་ན། ང་ཚོ་ཚང་མ་བོད་པ་རེད། ལྷག་པར་དུ་ཆོས་ཚོགས་ཁག་གི་བླ་ཆེན་སྐྱེས་ཆེན་དམ་པ་ཚོ་ལ་ཆོས་དང་འབྲེལ་བའི་གི་གོ་གནས་རག་གི་ཡོད་ན་འདྲ། ཆེ་མཐོང་རག་གི་ཡོད་ན་འདྲ། གང་རག་གི་ཡོད་དེ་བོད་བརྒྱུད་ནང་བསྟན་ལ་བརྟེན་ནས་རག་ཡོད་པའི་ཆ་ནས། ཏན་ཏན་གྱི་དེ་གི་འགན་དམིགས་བསལ་གྱི་ཡོད་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་པའི་ཆ་ནས་རྒན་བློ་བཟང་བསམ་གཏན་ལགས་གཙོས་པའི་རྣམ་པ་ཚོ་ཆོས་ཚོགས་ཀྱི་ཚོགས་མི་ཚང་མ་ལ་སླར་ཡང་ང་རང་གིས་བཀའ་དྲིན་ཆེ་ཞུ་རྒྱུ་བྲོ་སོང་། དེ་དང་པོ་གཅིག་ཡིན། དེ་ནས་གཉིས་པ་དེ་ད་དེ་རིང་འདི་ད་ལྟ་ངའི་སྔོན་ལ་རྒྱལ་སྤྱིའི་རང་བཙན་ལས་འགུལ་བ་རྒན་ཐུབ་བསྟན་ཆོས་ཉིད་ལགས་ཀྱི་གཏམ་བཤད། ད་ག་ནང་བཞིན་ཕི་ལ་ཌེལ་ཕི་ཡའི་ས་གནས་ཚོགས་གཙོ་གི་གཏམ་བཤད་གནང་བ་ནང་བཞིན་ད་དེ་རིང་འདི་ས་གནས་འདི་ལ་རླབས་ཆེན་གྱི་ལས་འགུལ་གྱི་མི་སྒེར་བ་ཅིག་གིས་སྤེལ་གནང་གི་ཡོད་དེ། གསུམ་བཅུའི་སྒེར་ལངས་ཐེངས་མ་64་པའི་སྐབས་ལ་བོད་མི་ལས་འགུལ་བ་སྒེར་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་རིང་ད་ཉི་མ་དེ་རིང་ནས་འགོ་ཚུགས་ནས་ཞག་པོ་365་ལོ་གཅིག་ཧྲིལ་པོ་ལ་གང་ལྟར་བདུན་ཕྲག་རེ་རེ་ལ་ཉི་མ་ལྔ་ལྔ་ཨ་རིའི་རང་བཙན་ཚོགས་ཁང་གི་མདུན་ཐང་ལ། བོད་རང་བཙན་གྱི་ངོ་སྤྲོད་དང་བོད་རང་བཙན་གྱི་བདེན་རྒྱབ་འཚོལ་ཡག་གི་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། ད་དེ་ཧ་ལས་པའི་གི་རྩ་ཆེན་པོ་རེད་དྲན་གྱི་འདུག་ང་རང་གི་ངོས་ནས། རྩ་ཆེན་པོ་ཡིན་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། དང་པོ་དེ་ང་ཚོ་སྤྱིར་བཏང་བོད་པ་ཚང་མ་ལ་རང་བཙན་འཐབ་རྩོད་བྱེད་དགོས་ཀྱི་འགན་ཅིག་ཡོད་རེད། ཡིན་ན་ང་ཚོ་གི་འགན་ག་ས་འཁྱེར་གྱི་ཡོད་མེད་དེ་ང་ཚོ་སོ་སོས་སོ་སོ་ལ་དྲི་བ་ཅིག་བཏང་ཞུ་དག་ཅིག་གཏོང་བ་ཡིན་ན་ཧ་གོ་ཡ་ཅིག་རེད། ཞག་པོ་365་གི་ནང་ལོགས་ལ་རྩ་དོན་གྱི་ལས་འགུལ་ལ་ག་ཚད་མཉམ་ཞུགས་བྱེད་ཀྱི་ཡོད་རེད། ག་ས་ཆ་ཤས་ལེན་ཐུབ་ཀྱི་ཡོད་རེད་དེ་ང་ཚོ་སོ་སོ་གིས་ཧ་གོ་གི་ཡོད་རེད། ད་དཔེར་ན་ཉི་མ་365་གི་ནང་ལོགས་ནས་བདུན་ཕྲག་རྟག་པར་ཉི་མ་ལྔ་ལྔ་ས་ཆ་འདི་ལ་ཡོང་བྱས་ནས་ལས་འགུལ་སྤེལ་ལ་ཡ་དེ་ཧ་ལས་པའི་གི་དཀའ་ལས་ཁག་པོ་ཅིག་རེད། དངོས་གནས་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། ཕྱོགས་གཅིག་ནས་ལུང་པ་འདི་ལ་ཆུ་སོགས་དེ་དངུལ་ཆགས་བསྡད་ཡོད་རེད། དེ་ལས་གལ་ཆེ་བ་དེ་ཐུབ་བསྟན་ལགས་འདྲ་བོ་ཆགས་ཡིན་ན་བཟའ་ཚང་བུ་ཕྲུག་གི་བདག་པོ་རེད། དེ་འདྲ་ཡིན་པའི་ཆ་ནས་བདུན་ཕྲག་རེ་ལ་ཉི་མ་ལྔ་ལྔ་འདི་ལ་ཆུ་ཚོད་གཉིས་གཉིས་ལས་འགུལ་སྤེལ་ལ་ཡ་དེ་དཔེ་མི་སྲིད་པའི་དཀའ་ལས་ཆེན་པོ་བློས་གཏོང་ཆེན་པོ་རླབས་ཆེན་པོ་ཅིག་ཡིན་པའི་ཆ་ནས་ངས་ཐུབ་བསྟན་ལགས་དང་ཐུབ་བསྟན་ལགས་ཀྱི་སྐུ་ཟླ་དེ་ག་ནང་བཞིན་ཁོ་རང་གི་ད་བུ་ཕྲུག་གསུམ་གཙོས་པའི་གི་རྣམ་པ་ཚོ་ནང་མི་ཚང་མ་ལ་ང་རང་བོད་པ་ཅིག་གི་ངོས་ནས་བཀའ་དྲིན་ཆེ་ཞེས་གུས་འདུད་ཞུ་གི་ཡོད་རྣམ་པ་ཚོ་ལ། དང་པོ་དེ་ཡིན། ད་གཉིས་པ་དེ་སྐད་ཆ་སྤྱིར་བཏང་མང་པོ་ ཞུ་མ་དགོས་འདི་ཚོ་བྱེད་ཀྱི་ཡིན། གནམ་གཤིས་གྲང་མོ་ནང་ལོགས་ལ་རྣམ་པ་ཚོ་སྐད་ཆ་མང་པོ་ཅིག་ཉན་ཡོད་རེད། ཉོབ་ཀྱི་ཡོད་རེད། ཡིན་ན་ད་དེ་རིང་ཉིན་མོ་འདི་དང་འབྲེལ་བའི་སྐོར་ལ་གལ་ཆེ་ཤོས་དེ་ང་ཚོ་གསུམ་བཅུའི་སྒེར་ལངས་དེ་ཆགས་བསྡད་ཀྱི་ཡོད་རེད། ད་གསུམ་བཅུའི་སྒེར་ལངས་དེ་ལ་ང་ཚོ་བོད་པ་མང་པོ་ཅིག་གིས་ངོས་འཛིན་ནོར་བ་ཅིག་ལོ་མང་པོ་ནས་བྱས་བསྡད་ཀྱི་ཡོད་རེད། དེ་བོད་པ་མང་པོ་ཅིག་དང་བོད་པའི་འགོ་ཁྲིད་དེ་སོགས་ཀྱིས་བཀའ་མོལ་གནང་དུས་གསུམ་བཅུའི་སྒེར་ལངས་དེ་བོད་རང་བཙན་ཤོར་བའི་ཉིན་མོ་རེད་གསུང་ཡ་ཅིག་དེ་རྩ་བ་ཉིད་ནས་མ་རེད། གསུམ་བཅུའི་སྒེར་ལངས་ཀྱི་སྔོན་ནས་བོད་རང་བཙན་ཤོར་ཚར་བ་རེད། གྲོས་མཐུན་དོན་ཚན་17བཞག་ནས་བོད་རང་བཙན་ཤོར་ཚར་བ་རེད། གསུམ་བཅུའི་སྒེར་ལངས་ལབ་ཡ་དེ་བོད་རང་བཙན་ཤོར་བ་དེ་སླར་གསོ་བྱེད་ཀྱི་ཡིན་ལབ་ཀྱི་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་མང་པོ་གིས་ཡར་ལངས་བྱེད་ཀྱི་ནས་སོ་སོའི་རྒྱལ་ཁབ་ཀྱི་རང་དབང་རང་བཙན་ཤོར་བ་དེ་སླར་གསོ་བྱེད་ཀྱི་ཡིན་ལབ་ཀྱི་ནས་ཡར་ལངས་བྱས་པ་དམ་བཅའ་བཞག་པ་སྒེར་ལངས་བྱས་པའི་གི་ཉིན་མོ་རླབས་ཆེན་པོ་ཞེ་པོ་ཅིག་རེད། དེ་ང་ཚོ་གིས་ད་ངོས་འཛིན་མ་ནོར་བ་དགོས་པ་དེ་ངས་གལ་ཆེན་པོ་གཅིག་མཐོང་གི་འདུག་ད་གསུམ་བཅུའི་སྒེར་ལངས་དང་འབྲེལ་བའི་ཐོག་ལ་ང་འདྲ་བོ་ཆ་བཞག་ན་བོད་ནས་ཡོང་རྒྱུ་གི་གསར་འབྱོར་ཅིག་ཡིན། 1996ལ་རྡ་རམ་ས་ལ་འབྱོར་བའི་སྐབས་ལ་རྡ་རམ་ས་ལ་གི་དབུ་ཁྲིད་ཚང་མ་གིས་ཞལ་གཅིག་གྲགས་ཀྱི་ཐོག་ནས་ག་རེ་གསུང་གི་འདུག་ལབ་ན། ང་ཚོའི་རྩ་དོན་འཐབ་རྩོད་དེ་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཡིན་པའི་ཆ་ནས། བོད་པའི་རྩ་དོན་འཐབ་རྩོད་དེ་མི་རབས་གསར་བ་ལ་རྩིས་སྤྲོད་དགོས་ཀྱི་རེད་དེ་གསུང་གི་འདུག་ང་རང་འདྲ་བོ་བྱས་ན་སྐད་ཆ་དེ་རྩ་ཆེན་པོ་ཅིག་བརྩི་གི་ཡོད། དངོས་གནས་ཡིན་པ་ཅིག་ལ་ཡིད་ཆེས་བྱེད་ཀྱི་ཡོད། ཏན་ཏན་རེད། ང་ཚོ་གི་འཐབ་རྩོད་འདི་མི་སྒེར་བ་གཅིག་དང་ལུང་ཚན་བྱེ་བྲག་པ་གཅིག་གི་འཐབ་རྩོད་མ་རེད། མི་རིགས་གཅིག་གི་འཐབ་རྩོད་དེ་ཡང་རྒྱལ་ཁབ་གཅིག་གི་འཐབ་རྩོད་ཆགས་བསྡད་ཀྱི་ཡོད་པའི་ཆ་ནས་ཏན་ཏན་འཐབ་རྩོད་དེ་མི་རབས་རྒན་པ་གིས་མི་རབས་གསར་བ་ལ་རྩིས་སྤྲད་དགོས་ཡག་གི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་བློ་ཕམ་པ་གཅིག་ལ་ངོ་གནོང་དགོས་པ་གཅིག་ལ་ང་ཚོ་གི་དངོས་གནས་ཀྱི་ང་ཚོ་ལ་མི་སྒེར་རེ་རེ་དང་སྤྱི་ཚོགས་ཀྱི་གྲུབ་ཆ་རེ་རེ་ནས་ང་ཚོ་གི་དྲི་བ་ཅིག་གཏོང་བ་ཡིན་ན། ང་ཚོའི་འཐབ་རྩོད་དེ་རྩིས་སྤྲད་ཐུབ་ཡོད་རེད་དང་ཡོད་མ་རེད། དེ་དྲི་བ་ཆེན་པོ་ཅིག་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོའི་རྩ་དོན་འཐབ་རྩོད་དེ་ག་རེ་རེད། དང་པོ་དེ་རེད། ང་ཚོ་ལ་དངོས་གནས་བྱས་ན་རྩ་དོན་འཐབ་རྩོད་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་རེད་ལབ་ན། གྲོས་མཐུན་དོན་ཚན་17བཙན་འོག་ལ་བཞག་ཚར་བའི་རྗེས་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་མི་དམངས་དང་བླངས་ཚོགས་པ་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གནང་མཁན་གྱི་དཔའ་བོ་དཔའ་མོ་ཚང་མ་གི་ཁ་གཅིག་གྲགས་ཀྱི་བོད་རང་བཙན་ལབ་ཀྱི་འབོད་སྒྲ་ཅིག་བསྒྲགས་ཡོད། ང་ཚོའི་རྩ་དོན་དེ་རེད། ང་ཚོའི་འཐབ་རྩོད་དེ་རེད། ད་ང་ཚོ་གིས་དེ་དང་འབྲེལ་བའི་དྲི་བ་ཅིག་གཏོང་བ་ཡིན་ན། ང་ཚོ་གིས་དངོས་གནས་ཀྱི་རྩ་དོན་འཐབ་རྩོད་རྒྱུན་འཁྱོངས་བྱེད་ཐུབ་ཡོད་རེད་པས། རྩ་དོན་འཐབ་རྩོད་མི་རབས་གསར་བ་ལ་རྩིས་སྤྲད་ཐུབ་ཡོད་རེད། དེ་དྲི་བ་ཅིག་རེད། ག་རེ་བྱས་ནས་དྲི་བ་ཅིག་རེད་ལབ་ན། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དང་ལྷ་ས་མི་དམངས་དང་བླངས་ཚོགས་པ་གི་རྩ་དོན་འཐབ་རྩོད་ཀྱི་བོད་རང་བཙན་དེ་ད་ལྟའི་ཆ་ལ་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ཀྱི་སྲིད་གཞུང་གི་ཅོག་ཙེ་སྒང་ལ་ཡོད་རེད་དམ་མ་རེད། དེ་འབོད་སྒྲ་དེ་དང་དགོས་འདུན་དེ་སྲིད་ཇུས་དེ་ཡོད་རེད་དམ་མ་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་རང་དབང་རང་བཙན་གྱི་འབོད་སྒྲ་དེ། དེ་རིང་བཀའ་ཤག་དང་སྤྱི་འཐུས་ཀྱི་གསུང་བཤད་ཀྱི་ནང་ལོགས་ལ་ཡོད་རེད་དམ་མ་རེད། དེ་དྲི་བ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་དངོས་གནས་ཀྱི་གཞན་ནས་གསུང་བ་ནང་བཞིན་གྱི་རྩ་དོན་འཐབ་རྩོད་དེ་མི་རབས་གསར་བ་ལ་དགོས་ཀྱི་ཡོད་ན། དེ་ལག་ལེན་གྱི་ཐོག་ལ་ང་ཚོས་ག་ས་བསྟར་ཡོད་རེད། ག་ས་བསྟར་ཐུབ་ཡོད་མ་རེད། དེ་ང་ཚོ་དེ་རིང་དྲི་བ་གཏོང་དགོས་ཡག་གི་གནད་དོན་གཅིག་རེད། ད་གིན་འདི་ལ་ང་ཚོ་བོད་པ་ལ་རྒྱབ་སྐྱོར་རྒྱུན་རིང་པོ་གནང་མཁན་ས་གནས་འདི་གི་ཕྱི་རྒྱལ་གྱི་མི་རིགས་སྐུ་ཞབས་རྒྱབ་ལགས་ཀྱིས་ང་ཚོ་བོད་པ་ཚོ་སེམས་ཤུགས་ཆག་ཡོད་མ་རེད། ཁྱེད་རང་ཚོ་ངེས་པར་དུ་རང་བཙན་རྩོད་དགོས་ཀྱི་རེད་ལབ་ཀྱི་ནས་ཁོ་རང་གི་ཚོར་བ་རྣོན་པོ་གི་བཀའ་མོལ་གནང་བ་དེ། ད་ང་ཚོ་མི་རེ་རེ་གི་དངོས་གནས་ཀྱི་བདག་པོ་རྒྱག་རྩིས་སྤྲོད་བྱེད་དགོས་ཀྱི་ཡོད་ན། ད་དེ་རིང་ཐུབ་བསྟན་ལགས་ཁྱིམ་ཚང་གི་འགོ་བཙུགས་པའི་ལས་འགུལ་འདི་ནང་བཞིན་གྱི། ང་ཚོ་གཞུང་གི་ངོས་ནས། དབུ་ཁྲིད་ཀྱི་ངོས་ནས། ཁྱིམ་ཚང་གི་ངོས་ནས། མི་སྒེར་གྱི་ངོས་ནས། ང་ཚོ་གི་ཕར་དང་པོ་ཤོར་བ་དེ་བོད་རང་བཙན་རེད། དེ་འདྲ་ཡིན་པའི་ཆ་ནས་ཚུར་ལེན་དགོས་ཡ་དེ་ཡང་རང་བཙན་ཆགས་བསྡད་ཡོད་དུས། ང་ཚོ་རང་བཙན་གྱི་ལས་འགུལ་ཐོག་ལ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ངས་དེ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ནས་གནད་དོན་གཉིས་པ་དེ། དེ་རིང་ང་ཚོ་འདི་འཛོམས་བསྡད་ས་དེ་ཨ་རི་གི་རང་བཙན་ཚོགས་ཁང་གི་མདུན་ལ་འཛོམས་བསྡད་ཡོད་རེད། ང་ཚོ་བོད་པ་གི་གཏམ་དཔེ་གཅིག་ལ་ཁ་མིག་ཡར་ལྟ་དགོས་རེད་གསུང་གི་ཡོད་རེད། ཁ་མིག་ཡར་ལྟ་དགོས་ཀྱི་ཡོད་ན། རང་དབང་རང་བཙན་སླར་གསོ་བྱེད་ཡག་གི་སྟོབས་ཆེན་རྒྱལ་ཁབ་ཨ་རི་གི་ལོ་རྒྱུས་ལ་ང་ཚོ་ཁ་མིག་ཡར་ལྟ་བྱེད་ས་ཡོད་རེད། དེ་རིང་ང་ཚོ་ལུང་པ་འདི་གི་རང་དབང་རང་བཙན་འཛུགས་སྐྲུན་བྱེད་ལབ་ཀྱི་ཡོད་ན་འདྲ། དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་བཙན་དབང་གི་འོག་ནས་སོ་སོའི་ས་ཆ་འདི་ལ་རང་དབང་རང་བཙན་བཟོ་མཁན་གྱི་ ཨ་རི་གི་ཡབ་མེས་གོང་མ་ཚོ་གིས་རང་བཙན་འཛུགས་སྐྲུན་བྱེད་ཡག་གི་བློ་དང་ཇུས་འདོན་ས། བགྲོ་གླེང་དང་རྩོད་པ་བྱེད་ས་གི་གནས་དེ་ང་ཚོའི་རྒྱབ་ལོགས་ལ་ཡོད་པའི་གི་ཨ་རི་གི་རང་བཙན་གྱི་ཚོགས་ཁང་འདི་རེད། ད་དེ་ལ་ང་ཚོ་གི་མིག་དཔེ་ལྟ་དགོས་ཀྱི་ཡོད། ཁ་མིག་ཡར་ལྟ་བྱེད་ཡ་ཡིན་ན། ཨ་རི་དང་ང་ཚོ་གི་རང་བཙན་འཐབ་རྩོད་བྱེད་པའི་ལོ་རྒྱུས་ནང་ལོགས་ལ་ཧ་ལས་པའི་འདྲ་བའི་ཆ་མང་པོ་ཡོད་རེད། མ་འདྲ་བའི་ཆ་ཡོད་རེད། མ་འདྲ་བའི་ཆ་ཡོད་པ་དེ། ཨ་རི་དང་པོ་རང་བཙན་རྩོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་རི་གི་མི་མང་ནང་ལོགས་ལ་བསམ་བློ་གཅིག་གྱུར་ཡོད་མ་རེད། ཨ་རི་གི་སྤྱི་ཚོགས་ནང་ལོགས་དབུ་ཁྲིད་ཀྱི་ནང་ལོགས་ལ་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་མཁན་གཅིག་དང་རང་བཙན་བྱེད་ཀྱི་ལབ་མཁན་གཅིག་ཡོད་རེད། ཡིན་ན་མཐའ་མ་དེ་ཁོང་ཚོ་1976་གི་ཕྱི་ཟླ་7་པའི་ཚེས་པ་6་ལ་རང་བཙན་གསལ་བསྒྲགས་བྱས་པ་ནས་ཨ་རི་གི་མི་མང་འབོད་སྒྲ་གཅིག་རྩ་དོན་གཅིག་ལངས་ཕྱོགས་གཅིག་གི་འོག་ལ་ཨ་རིའི་རང་བཙན་འཛུགས་སྐྲུན་བྱས་པ་རེད། ད་ང་ཚོས་དེ་ལ་ཁ་མིག་ཡར་ལྟ་དགོས་ཀྱི་ཡོད་རེད། ང་ཚོ་དང་པོ་51་ནས་མར་བརྩིས་པའི་གི་ལྷག་པར་དུ་30་སྒེར་ལངས་ཐེངས་མ་དང་པོ་གི་སྐབས་ལ་ང་ཚོ་གཞུང་དང་དབུ་ཁྲིད་མི་མང་ཚང་མ་རྩ་དོན་གཅིག་གྱུར་རེད། ལངས་ཕྱོགས་གཅིག་གྱུར་རེད། ཚང་མ་རང་བཙན་རེད། ད་ལྟ་ང་ཚོ་དེ་མེད་པ་ཆགས་ཀྱི་ཡོད། དེ་ང་ཚོའི་གྱོང་གུད་རེད། ཕམ་ཁ་རེད། ད་དེའི་གྱོང་དང་ཕམ་ཁ་དེ་ནི་ང་ཚོ་གཉིད་སད་བྱས་ནས་ང་ཚོ་དང་པོ་གི་ལངས་ཕྱོགས་དང་རྩ་དོན་གྱི་སྒང་ལ་ང་ཚོ་གོམ་པ་རྒྱབ་དགོས་ཀྱི་ཡོད་ན། ད་དེ་རང་བཙན་སླར་གསོ་བྱེད་ཡག་ཐོག་ལ་གོམ་པ་རྒྱབ་དགོས་ཀྱི་ཡོད་རེད། ངས་དེ་རིང་འདི་ལ་སྐད་ཆ་གཅིག་ཚོར་བ་རྣོན་པོ་གི་ཐོག་ནས། རེ་བ་ཆེན་པོ་གི་ཐོག་ནས། སེམས་ཐག་ཉེ་བོ་གི་ཐོག་ནས་ག་རེ་ཞུ་སྙིང་བྲོ་ཟེར་ལབ་ན། དེ་རིང་འདི་ལ་གཞོན་སྐྱེས་མང་པོ་ཅིག་ཕེབས་ཀྱང་ཕོ་གསར་མོ་གསར་མང་པོ་ཅིག་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ང་ཚོ་ད་ལྟ་འཛོམས་བསྡད་ས་གི་ཨ་རིའི་རང་བཙན་ཚོགས་ཁང་ཆེན་མོ་འདིའི་ནང་ལོགས་ལ་རང་བཙན་གསལ་བསྒྲགས་བྱེད་ཐུབ་ཡག་ལ། ཨ་རི་གི་དེ་དུས་ཀྱི་ཡབ་ཆེན་གོང་མ་མེས་པོ་གོང་མ་ཚོ་གི་བློ་གྲོས་དང་རྣམ་དཔྱོད་གཏོང་བའི་བརྒྱུད་རིམ་ནང་ལོགས་ལ་རང་བཙན་གསལ་བསྒྲགས་བྱེད་མཁན་གྱི་མི་སྣ་གསུམ་ཡོད་རེད། ཐོ་མཱ་སི་ཇེ་ཧྥར་སོན། བེན་ཇ་མིན་ཧྥ་རན་ཀི་ལིན། ཇོན་ཨེ་ཌམ་སི། ཁོང་ཚོ་གསུམ་རེད། དེའི་ནང་ལོགས་ནས་རྣམ་པ་ཚོ་བོད་པའི་གཞོན་སྐྱེས་ཚོ་གི་དཔེ་ལྟ་དགོས་ས་གི་མི་དེ་ཐོ་མཱ་སི་ཇེ་ཧྥར་སོན་རེད། ཐོ་མཱ་སི་ཇེ་ཧྥར་སོན་དེ་ཨ་རིའི་རང་བཙན་གསལ་བསྒྲགས་བྱེད་མཁན་གྱི་མི་སྣ་གཙོ་བོ་དེ་རེད། ཁོ་རང་རང་བཙན་གསལ་བསྒྲགས་བྱེད་པའི་སྐབས་ལ་ལོ་33་གྱི་ཕོ་གསར་ཅིག་རེད། ངས་དེ་རིང་ག་རེ་ཞུ་སྙིང་བྲོ་ཟེར་ལབ་དང་། ཁྱེད་རང་ཚོ་བོད་པའི་ཕོ་གསར་མོ་གསར་ཚོ་ལ་ཨ་རི་གི་ཐོ་མཱ་སི་ཇེ་ཧྥར་སོན་ནང་བཞིན་གྱི་བོད་རང་བཙན་སླར་གསོ་གི་བསྒྲགས་གཏམ་བྲི་ཡག་གི་རྣམ་དཔྱོད་དང་བློ་ཁོག་ཡོད་པས། ངས་དེ་དྲི་བ་བཏང་ཡོད། ཁྱེད་རང་ཚོ་ལ་དེ་དགོས་ཀྱི་རེད་ཟེར་ངས་ཞུ་གི་ཡོད། དེ་ཡོད་དགོས་ཀྱི་རེད། རྣམ་པ་ཚོ་ལ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་རྒྱལ་ཁབ་ཤོར་བྱས་ནས་བསྡད་ཡོད་རེད། ང་ཚོ་དགྲ་ཡི་བཙན་གནོན་གྱི་འོག་ལ་བསྡད་ཡོད་རེད། ཁྱེད་རང་ཚོ་ལ་གནའ་དེང་གཉིས་ཀ་གི་ཤེས་ཡོན་གྱི་གོ་སྐབས་རག་ཡོད་རེད། ལྷག་པར་དུ་ང་ཚོ་བོད་གངས་ཅན་པ་ལབ་ཡ་དེ་བོད་བཙན་པོ་གི་བུ་ཚ་རིགས་རྒྱུད་ཡིན་པའི་ཆ་ནས་ང་ཚོ་ལ་དངོས་གནས་ཀྱི་གཞན་དག་ལས་ལྷག་པའི་གི་སྙིང་སྟོབས་ཀྱི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་པ་གི་ནང་ལོགས་ནས་བོད་པ་གི་ཐོ་མཱ་སི་ཇེ་ཧྥར་སོན་དང་ཡ། བོད་པའི་གཞོན་སྐྱེས་ཀྱི་ནང་ལོགས་ནས་བོད་པ་གི་ཇོར་ཇི་ཝ་ཤིང་ཊོན་དང་ཡ། དེ་འདྲའི་གི་བོད་པའི་གཞོན་སྐྱེས་ཚོ་ལ་བློ་ཁོག་དང་རྣམ་དཔྱོད་དང་སྙིང་སྟོབས་དང་། དེ་འདྲའི་གི་འདུན་པ་ཅིག་དགོས་ཀྱི་རེད། ང་རྒྱལ་ཅིག་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། ང་ཚོ་དེ་རིང་ཁ་མིག་ཡར་ལྟ་དགོས་ཀྱི་ཡོད་ན། མི་རབས་གོང་མ་ཚོ་གིས་ང་ཚོ་ཆུང་ཆུང་གི་སྐབས་ལ་སློབ་གསོ་བརྒྱབ་བཞག་ཡོད་ཀྱི་ཁ་མིག་ཡར་ལྟ་ལབ་ཡ་དེ་མི་རབས་གོང་མ་ཚོ་གིས་ཡང་ལག་ལེན་བསྟར་བྱས་ནས། ད་ང་ཚོ་དངོས་གནས་རང་བཙན་གྱི་ཚོགས་ལ་རྡོག་སྒྲིལ་ཡ་ལ་འགོ་ཁྲིད་རོགས་གྱིས། ངས་དེ་ང་བོད་པ་དཀྱུས་མ་ཅིག་གི་ངོས་ནས་སེམས་ཐག་ཉེ་བོ་གི་ཐོག་ནས་འབོད་སྐུལ་ཞུ་གི་ཡོད། ད་དེ་ནས་མཐའ་མ་དེ་ལ་གནམ་གཤིས་གྲང་མོ་འདིའི་ནང་ལོགས་ལ་ཕེབས་མཁན། ཕྱི་རྒྱལ་གྱི་མི་རིགས་རེད། ང་ཚོ་ཤ་ཁྲག་གཅིག་པའི་བོད་པ། ཨ་ནི་ལྷག་པར་དུ་གོ་སྒྲིག་གནང་མཁན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། དམིགས་བསལ་གྱི་ང་ཚོ་གི་རྒྱལ་སྤྱིའི་རང་བཙན་ལས་འགུལ་བ་རྒན་ཐུབ་བསྟན་ཆོས་ཉིད་ལགས་ཀྱི་ནང་མི་གཙོས་པའི་གི་དེ་རིང་འདིར་ཆ་ཤས་ལེན་མཁན། མཉམ་ཞུགས་གནང་མཁན་ཚང་མ་ལ་ངའི་ངོས་ནས་སེམས་ཀྱི་གཏིང་ནས་གུས་འདུད་དང་དེ་ནས་བཀའ་དྲིན་ཆེ་ཞུ་གི་ཡོད། བོད་རང་བཙན། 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 ཐུགས་རྗེ་གནང་།